སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་མིའི་རང་བཞིན་ནི་བཟང་པོ་ཞིག་ཡིན་པ་དང་། རང་བཞིན་དེའི་ཐོག་ནས་འཛམ་གླིང་ཞི་བདེ་ནི་འབྱུང་སྲིད་པ་ཞིག་ཡིན་པར་ཐུགས་ཡིད་ཆེས་ཆེན་པོ་གནང་མཁན་གྱི་འཛམ་གླིང་དབུ་ཁྲིད་ཞིག་ཡིན་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་དཀའ་རྙོག་མང་པོ་ཞིག་ནི་འགྲོ་བ་མི་ཐེར་འབུམ་7་ཡོད་པ་དེ་དག་གཅིག་གྱུར་ཡིན་པའི་འདུ་ཤེས་ལ་དམ་འཛིན་མི་བྱེད་པར། ཤ་མདོག་དང་རིགས་རུས། ལུང་ཚན། ཆོས་ལུགས་སོགས་མི་འདྲ་བའི་ཁྱད་ཆོས་ཁག་ལ་དོ་སྣང་ཆེ་དྲགས་པ་དེ་བྱུང་བ་ཡིན་པ་བཀའ་གནང་བཞིན་ཡོད་ལ། དེ་བཞིན་སྤྱི་ཚོགས་ཀྱི་སློབ་གསོའི་ལམ་ལུགས་ནི་ཕྱི་དངོས་པོའི་གནད་དོན་ལ་གཙོ་བོར་དམིགས་པ་ལས། ནང་སེམས་ཀྱི་བྱམས་པ་དང་སྙིང་རྗེའི་རིན་ཐང་དེ་དག་གསོ་སྐྱོང་དང་འཕེལ་རྒྱས་སྐོར་ཧ་ལམ་མེད་པ་དེས། སྤྱི་ཚོགས་ཀྱི་ནང་མི་གཞན་གྱི་བདེ་དོན་ལ་བསམ་པ་དང་། གཞན་གྱི་བདེ་དོན་དང་དུ་བླངས་པ་སོགས་ཀྱི་སྤྱོད་ལམ་ཧ་ལམ་མེད་པ་ལྟ་བུ་ཆགས་པར་བརྟེན། སློབ་གསོའི་ལམ་ལུགས་ནང་ངེས་པར་དུ་ཆོས་ལུགས་བྱེ་བྲག་པ་གང་ལ་ཡང་མ་བརྟེན་པའམ། འཇིག་རྟེན་ཀུན་ཁྱབ་ཀྱི་བྱམས་པ་དང་སྙིང་རྗེ་ལ་སོགས་པ་གཞི་ལ་བཞག་པའི་བླང་དོར་སྐོར་འཆར་གཞི་ལྡན་པའི་སློབ་ཁྲིད་དགོས་པ་ལོ་མང་རིང་དགོངས་འཆར་ཤུགས་ཆེ་འདོན་གནང་མཛད་ཡོད་པ་རེད། དགོངས་འཆར་འདིའི་ཐད་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ནས་ལོ་མང་རིང་མཁས་དབང་དང་འབྲེལ་ཡོད་ཤེས་ཡོན་སྡེ་ཚན་གྱི་མི་སྣ་མང་པོ་དང་བགྲོ་གླེང་གོ་བསྡུར་གནང་མཐར། ད་ཆ་སྔོན་འགྲོ་ནས་གཞི་རིམ་བར་མའི་སློབ་ཕྲུག་ཚོར་འཇིག་རྟེན་ཀུན་ཁྱབ་ཀྱི་ཡ་རབས་སྤྱོད་བཟང་དང་འབྲེལ་བའི་བསླབ་གཞི་གཏན་འབེབས་ཟིན་ཐོག་རིང་མིན་སྤྱི་ཟླ་4་པའི་ཟླ་འགོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དགའ་ལྡན་ཕོ་བྲང་ཡིག་ཚང་དང་ཨེ་མོ་རི་མཐོ་རིམ་སློབ་གྲྭ། ཝཱ་ཎ་ཐེབས་རྩ་ཟུང་འབྲེལ་གྱི་ཐོག་ནས་བསླབ་གཞིའི་ལས་འཆར་དེ་རྒྱལ་སྤྱིའི་ཐོག་དབུ་འཛུགས་ཞུ་རྒྱུའི་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། ལས་འཆར་དེའི་མིང་ལ་དབྱིན་སྐད་ནང་Social Emotional and Ethical Learning འམ་བསྡུས་ཚིག་ལ་SEE Learning ཞེས་འབོད་ཅིང་། བོད་སྐད་ནང་སྤྱི་ཚོགས་དང་སེམས་མྱོང་སྤྱོད་བཟང་བཅས་ཀྱི་ཤེས་ཡོན་སློབ་གསོ་ཞེས་འབོད་ཀྱི་ཡོད་པ་རེད། ཤེས་ཡོན་ལམ་ལུགས་འདིའི་དམིགས་ཡུལ་གཙོ་བོ་ནི་བྱམས་བརྩེ་དང་བློ་གྲོས་སྤེལ་རྒྱུ་དེ་ཡིན་འདུག་ལས་འཆར་འདིའི་ཐད་ཐུགས་འགན་བཞེས་མཁན་གཙོ་བོ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དང་མཐོ་རིམ་སློབ་ཆེན་དེའི་ནང་གི་སྒོམ་སྒྲུབ་ཚན་རིག་དང་བྱམས་བརྩེའི་སློབ་གཉེར་ལྟེ་གནས་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་ནེ་གི་བློ་བཟང་བསྟན་འཛིན་ལགས་དང་སི་ཀའིབ་དྲ་ལམ་ཐོག་གླེང་མོལ་ཞུ་གི་ཡིན། དགེ་བཤེས་ལགས། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། བེ་ཅན་ན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱིས་ད་ལྟ་གཙོ་བོ་ཐུགས་འགན་བཞེས་བྱས་ད་SEE Learning གསུང་ཡག་གི་ད་ལྟ་གོང་ལ་ཡ་ད་གཙོ་བོ་མི་ཆོས་ལུགས་བྱེ་བྲག་པ་ལ་མ་བརྟེན་པའི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཅིག་དེ་ད་སློབ་གྲྭ་ཁག་གི་ནང་ལ་ཡ་བྱམས་བརྩེ་གཞི་ལ་བཞག་པའི་ཨ་ནི་ད་བསླབ་གཞི་རྩ་འཛིན་གནང་ཕྱོགས་འདིའི་ཐོག་ལ་ཡ་ད་ཕྱག་ལས་མང་པོ་ཞིག་གནང་བ་རེད། ད་འདི་ཡོངས་སུ་འགྲུབ་པའི་བཟོ་འདྲ་ཅིག་རེད། ཡིན་དུས་ཙམ་པ་དགེ་བཤེས་ལགས་སྔོན་ལ་ཡ་ཕྱི་ལོགས་ཅིག་གནང་དང་འདིའི་རྣམ་པ་ཚོས་ཨེ་མོ་རི་གཙུག་ལག་སློབ་གྲྭ་རང་གི་ལས་འགན་འདི་ད་འདིའི་ཐོག་ལ་བསླབ་གཞི་གཅིག་གཏན་འབེབས་གནང་ཡ་དང་འདི་གའི་འདི་འགན་ག་དུས་བཞེས་གནང་བ་རེད། འདི་ནང་ལ་ད་འགན་བཞེས་གསུང་དུས་ཙམ་པ་ཕྱག་ལས་མང་པོ་ཞིག་གནང་ཡོད་ཀྱི་རེད། གཅིག་སྙིང་བསྡུས་རེ་ཅིག་གསུངས་པ་ཡིན་ན། ད་ལྟ་བསླབ་གཞི་ཡོད་པ་འདི་གས་འདི་ད་བསླབ་གཞི་གཏན་འབེབས་ཟིན་པ་བཅས་རིང་མིན་གསལ་བསྒྲགས་གནང་ཡ་འདི་རྣམ་པ་ཚོས་འདིའི་ནང་གི་ཕྱི་བལྟས་ཅིག་གཟིགས་པ་ཡིན་ན་ཕྱག་ལས་ག་རེ་གནང་ཡོད་རེད། ཁོ་འདིའི་འགྲིམ་འགྲུལ་འདི་ཇར་ནི་འདི་ག་འདྲས་ཅིག་བྱུང་ཡོད་རེད། ལགས་རེད་ལགས། ད་ད་རེས་དེ་གོང་ས་མཆོག་གིས་དཔེར་ན་ཆོས་ལུགས་ལ་མ་བརྟེན་པའི་ད་བཟང་སྤྱོད་ཀྱི་དེ་བསླབ་གཞི་རྩ་འཛིན་དེ་ཅིག་ཚད་ལྡན་ཅིག་ཡག་པོ་ཅིག་ཡོང་ཡག་གི་དགོངས་པ་བཞེས་བྱས་ད་ཕྱི་ལོ་2015་ལོ་ལ་ཨ་ནི་ང་ཚོས་དེ་ཨེ་མོ་རི་དེ་སྐབས་དེ་ལ་ད་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཞེས་བྱས་འདུག་ད་ལྟ་དེ་འདི་སྡེ་ཚན་ཅིག་ཡོད་རེད། ལས་རིམ་ཅིག་ད་དེ་ལ་ཨ་ནི་ཅིག་ང་ཚོའི་ཐོག་ལ་ཨ་ནི་ད་ཅིག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་སློབ་གཉེར་གྱི་ཨ་ནི་ཅིག་སྒྲོམ་གཞི་དང་ཨ་ནི་ཅིག་ད་ག་ནང་བཞིན་སློབ་ཚན་ཨ་ནི་དཔེ་མཚོན་ཁ་ཤས་ཤིག་བཟོས་ཤོག་ཅེས་བྱས་འདུག་བཀའ་ཕེབས་པ་རེད་ལ་2015་ལོ་ལ། ཨོ་དེ་ནས་བྱས་བྱས་ཨ་ནི་ཅིག་ད་ཅིག་སྒྲོམ་གཞི་བཟོས་པ་ལ་རྩ་བའི་གོང་ས་མཆོག་ནས་ད་འདས་པའི་ལོ་བཅུ་ཕྲག་གསུམ་བཞི་རིང་ལ་ཨ་ནི་ཅིག་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་ཡོད་རེད། ཨ་ནི་ཕྱག་དེབ་མང་པོ་ཅིག་མཛད་གནང་ཡོད་རེད། ད་ནི་དེ་དང་དེ་བཞིན་གྱི་བཀའ་སློབ་མང་པོ་ཅིག་རབ་དང་རིམ་པ་མང་པོ་ཅིག་ཕེབས་ཡོད་རེད། བྱས་ཙང་དེ་ཚོ་ཚང་མས་ཚུར་ཅིག་བསྡུས་བྱས་ཨ་ནི་དེ་ནང་གི་ད་ཅིག་སྙིང་པོ་ཅིག་ཚུར་བསྡུས་ནས་ཨ་ནི་ཅིག་སྒྲོམ་གཞི་བཟོ་ཡ་དེ་ད་ང་ཚོས་ཕལ་ཆེར་ད་ལོ་གཅིག་གཉིས་ཅིག་འདུག་འགོར་བ་རེད་ལ། ད་དེ་དང་མཉམ་དུ་ཨ་ནི་ཅིག་ད་ལྷག་པར་དུ་ཅིག་ད་སྒྲོམ་གཞི་ད་སྒྲོམ་གཞི་རེད་དེ། དེ་ལ་ཅིག་ད་ཅིག་དངོས་སུ་ཨ་ནི་ཅིག་གཞི་རིམ་རེད། ད་དེ་སློབ་ཕྲུག་ཚོ་ལ་སློབ་ཁྲིད་ཀྱི་ཆེད་དུ་ཅིག་བསླབ་གཞི་ཅིག་བཟོས་ཡོང་དུས་ཙམ་པ་ད་དེ་ཁོ་ཡང་ཅིག་ལས་སླ་པོ་ཅིག་མེད་ཙང་དགེ་རྒན་མང་པོ་ཅིག་དང་ཕལ་ཆེར་དགེ་རྒན་བརྒྱ་ཕྲག་ཅིག་བརྒལ་བ་དེ་ནས་ཅིག་དང་ཨ་ནི་ཅིག་མཉམ་འབྲེལ་ཐོག་ནས་འདུག་ལས་ཀ་བྱེད་དགོས་བྱུང་སོང་། ད་དེ་དང་དེ་བཞིན་གྱི་ད་ཨེ་མོ་རི་མཐོ་རིམ་སློབ་གྲྭ་རང་ལ་ཅིག་ཆེད་དུ་གཉེར་ནས་བཙུགས་པའི་ད་དེ་ནས་ད་ལྟ་སྒོམ་སྒྲུབ་ཚན་རིག་དང་ད་ལྟ་བྱམས་བརྩེ་ཨ་ནི་ཅིག་ཤེས་ཡོན་ལྟེ་གནས་འོ་དེ་ཆེད་དུ་གཉེར་ནས་བཙུགས་བྱས་དེའི་ཐོག་གི་ཅིག་ཡང་ལས་བྱེད་ཀྱི་འཕར་མ་དུ་བཙུགས། འོ་འདུག་བྱས་ནས་ད་ད་ལྟའི་ཆ་ལ་ནི་ང་ཚོས་དཔེར་ན་སྒྲོམ་གཞི་ལྟ་བུ་དེ་ལེགས་པར་གྲུབ། ཨ་ནི་དེ་དང་དེ་བཞིན་གྱི་ཨ་ལས་བསླབ་གཞི་ལ་ཆ་བཞག་པ་ཡིན་ན་ཡང་ ཨ་ནི་གཞི་རིམ་འོག་མ་རེད། ཨ་ནི་གོང་མ་རེད། དེ་ནང་བཞིན་འབྲིང་རིམ་སློབ་ཚན་གསུམ་དུ་ཅིག་ཆ་ཚང་བཟོས་གྲུབ་བྱས། ད་སྤྱི་ཟླ་4་པའི་ཨ་ནི་ཅིག་ཐད་ཀར་དུ་བ་ལ་ད་དབུ་འབྱེད་གནང་ཡ་རེད་ལ། དགེ་བཤེས་ལགས། ད་འདི་གསུང་དུས་ཙམ་པ་ད་རྣམ་པ་ཚོས་ད་ལྟ་དེ་སློབ་གཞི་གཏན་འབེབས་གནང་ཡ་འདི་ནམ་རྒྱུན་ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་འདི་སྔོན་འགྲོ་ད་ཆུང་ཡ་ཆུང་ས་ཅིག་སྔོན་འགྲོ་ནས་ཨ་ནི་མཐོ་རིམ་སློབ་གྲྭ་མ་ཚར་བར་དུ་གང་ལྟར་ཅིག་མིའི་སེམས་ནང་ལ་ཡ་གང་ལྟར་ས་བོན་དང་མ་སོགས་ལྟ་བའི་ཚོ་སློབ་གཞི་འདི་གས་འདི་དགོས་ཀྱི་རེད་ཟེར་བྱས་གསུང་ཡ་འདི་བཀའ་གནང་གི་ཡོད་རེད། ཡིན་དུས་ཙམ་པ་དཔེར་ན་ད་ལྟ་བརྒྱུད་རིམ་འདིའི་ནང་ལ་དགེ་བཤེས་ལགས་གསུངས་སོང་། ཅིག་གི་སློབ་གྲྭའི་དགེ་རྒན་དེ་དག་མང་པོ་ལ་ཡ་ད་གྲོས་བསྡུར་སྦྱང་བཤད་གནང་། ཁོ་ཚོད་ལྟ་རང་བྱས་བྱས་ཚན་རིག་དང་མཐུན་པའི་ཚོད་ལྟ་དེ་དག་མང་པོ་གནང་ཡོད་ཀྱི་རེད། བསླབ་གཞི་དེ་གཏན་འབེབས་གནང་ཡག་གི་ཅིག་ཚོད་ལྟའི་བརྒྱུད་རིམ་དེ་ག་འདྲས་བྱས་ཡོད་རེད། ག་འདྲས་གནང་ཡོད་རེད། ད་ཅིག་དེ་བསླབ་གཞི་དེ་བཟོས་ཡོང་དུས་ཙམ་པ་དཔེར་ན་ཅིག་ལོ་ཚད་ལ་དཔག་པའི་ད་གང་ཅིག་རན་པོ་བྱས་ནས་བཟོ་དགོས་དུས་ཙམ་པ་དཔེར་ན་ཕྲུ་གུ་ཆུང་ང་ཆུང་ང་ད་ལོ་4་5་6་འོ་དེ་ནས་ཅིག་ལ་ཡང་ཁོ་རང་ཚོའི་གི་ལོ་ཚད་དང་མཐུན་པ་ཅིག་བཟོས་ཡ་དང་འདིའི་ཆེད་དུ་ཨ་ནི་ཅིག་དམིགས་བསལ་གྱི་ཅིག་ཚན་རིག་པ་ཡིན་ན་རེད། ཨ་ནི་ཅིག་ད་བསླབ་གཞི་རང་བཟོ་མཁན་ཅིག་མཁས་དབང་ད་ནི་དེ་དང་དེ་བཞིན་གྱི་ཅིག་ད་ལྟ་དཔེར་ན་སྤྱི་ཚོགས་དང་སེམས་མྱོང་སྐོར་གྱི་ད་ཅིག་རིག་རྩལ་སྐོར་ལ་དམིགས་བསལ་ཆེད་དུ་གཉེར་ནས་ཨ་ནི་ཅིག་ཉམས་ཞིབ་གནང་བསྡད་མཁན་དཔེར་ན་འབུམ་རམས་པ་ཌེ་ནི་ཨེལ་གོལ་མན་ཞུ་མཁན་རེད། ད་ག་ནང་བཞིན་ཅིག་སློབ་ཁྲིད་རང་ཐོག་ལ་ཕྱག་ལས་གནང་ཅིག་ལོ་མང་པོ་རིང་ལ་དུ་ཕྱག་ལས་གནང་མཁན་ལིན་ཌ་ལན་ཊི་ཨ་རི་ཞུ་མཁན་ཁོ་རང་ཚོ་ལ་ཅིག་གི་བཀའ་སློབ་ཞུས། འོ་དེ་བྱས་བྱས་ད་གང་ཅི་དེ་བསླབ་གཞི་དེ་བཟོ་དགོས་དུས་ཙམ་པ་དེ་སློབ་ཕྲུག་གི་ལོ་ཚད་དང་མཐུན་འཚམ་པ་ཅིག་བཟོ་དགོས་དུས་ཙམ་པ་ད་དེའི་ཐོག་ལ་ནི་ཅིག་སེམས་ཁམས་རིག་པའི་ཚན་རིག་པ་རེད། ཡང་འཕེལ་རིམ་གྱི་ཐོག་ནས་ད་གང་ཅི་ང་ཚོ་མིའི་རྣམ་དཔྱོད་དེ་ཅིག་རིམ་པས་བྱས་ནས་འཕེལ་ཡོང་གི་ཡོད་ཙང་དེའི་ཐོག་ལ་ཅིག་རྣམ་དཔྱོད་འཕེལ་རིམ་དང་མཐུན་པའི་ཅིག་བསླབ་གཞི་བཟོ་ཡ་དང་འདུ་བྱེད་དགོས་དུས་ཙམ་པ་དེ་དམིགས་བསལ་གྱི་མཁས་དབང་མང་པོ་ཅིག་དང་འདུ་གོ་བསྡུར་བྱེད་ཡ་དང་ཨ་ནི་ཅིག་ཁོང་ཚོ་བཀའ་སློབ་ཞུ་ཡ་རེད། ཅིག་ཨ་ལས་ཅིག་ད་ལྟ་ཅིག་ལས་རིམ་འདི་ནང་གི་ད་ང་ཚོའི་སྒྲོམ་གཞི་དང་དེ་བསླབ་གཞི་ལ་སོགས་པ་ཆ་ཚང་ཅིག་ཁོང་ཚོ་དང་མཉམ་འབྲེལ་ཐོག་ནས་བཟོས་བཞག་པ་དེ་ནས་རེད་ལ། དགེ་བཤེས་ལགས་དེ་གསུང་དུས་ཙམ་པ་དཔེར་ན་ད་བསླབ་གཞི་དེ་ཚོད་ལྟ་འདུག་གནང་པའི་སྐབས་ལ་ཡ་ད་ཅིག་སྤུ་གུའི་ལོ་དང་ཁམས་དང་འདི་འདྲས་ཀྱི་ཐོག་ནས་ད་འདི་ནང་ལ་ཡ་དུས་ཚོད་མང་པོ་བཏང་གནང་ཡོད་ཀྱི་རེད། ད་དུ་བ་ཞིབ་འཇུག་བྱེད་སྟངས་སྤྱིར་བཏང་ནུབ་ཕྱོགས་ནང་ལ་ཡ་འདི་འདྲས་སྒང་ལ་ཡ་སྤུ་གུའི་བསམ་བློ་དང་འདི་འདྲས་སྒང་སླེབས་སོང་ན་ད་ཞིབ་འཇུག་བྱེད་སྟངས་དེ་དཔེ་མི་སྲིད་པའི་གཏིང་ཟབ་པོ་དང་ཞིབ་ཚགས་པོ་བྱེད་ཡག་གི་ད་ཅིག་གི་ལམ་སྲོལ་ཁོ་ར་དེ་འདྲས་ཅིག་ཡོད་རེད། ཡིན་དུས་ཙམ་པ་ད་འདི་གསུང་དུས་ཙམ་པ་རྣམ་པ་ཚོས་ད་ལྟ་ཚོད་ལྟ་འདི་འདྲས་གནང་པའི་སྐབས་ལ་ཡ་སློབ་གྲྭ་ཁག་གི་ནང་ལ་ད་ལྟ་ཚོད་ལྟ་འདི་འདྲས་གནང་ཡོད་རེད། ག་ས་མཐའ་མའི་དམིགས་ཡུལ་འདི་རྣམ་པ་ཚོས་ད་ལྟ་ལས་འཆར་འདི་དབུ་འཛུགས་གནང་བྱས་ད་འཛམ་བུ་གླིང་འདྲ་མ་འདྲའི་སློབ་གྲྭ་ཁག་གི་ནང་ལ་ཡ་ཚོད་ལྟ་གནང་ཡ་དེ་གི་དེ་རེད། ཡིན་དུས་ཙམ་པ་ད་ཐོག་མར་ཅིག་ཨ་མི་རི་ཀ་ནས་ཚོད་ལྟ་གནང་ཡོད་ཀྱི་རེད། ཡིན་དུས་ཙམ་པ་ཅིག་སློབ་གྲྭ་ཁག་ནང་ལ་འདི་འདྲས་གལ་ཏེ་ཚོད་ལྟ་གནང་ཡོད་ན་ཅིག་ཚོད་ལྟ་བྱས་པའི་བརྒྱུད་རིམ་གྱི་ནས་གྲུབ་འབྲས་ཅིག་བཟང་ངན་དེ་འདྲས་ག་རེ་ཐོན་ཡོད་རེད། འདི་ནང་ལ་རྣམ་པ་ཚོས་ཅིག་ཚོད་དཔག་ཅིག་ག་རེ་གནང་ཐུབ་ཀྱི་རེད། འདི་ནས་ཕན་ཐོགས་ག་ཚོད་ཅིག་ཡོད་མེད་ཚོད་དཔག་ག་ཚོད་གནང་ཐུབ་ཀྱི་རེད། རེད་ལ། ད་དེ་སྔོན་འགྲོའི་ཚོད་ལྟ་ལྟ་བུ་ལ་ཆ་བཞག་པ་ཡིན་ན་ད་ང་ཚོས་ཅིག་ཚན་རིག་གི་ལམ་ལུགས་རང་གི་ཐོག་ནས་ཅིག་ཉམས་ཞིབ་ད་ད་ལྟ་གཞི་ནས་རེད་དེ། ཡིན་ན་ཅིག་སློབ་ཚན་བཟོ་གི་བཟོ་གི་ད་དཔེར་ན་ཅིག་དེ་ལེའུ་གཅིག་གཉིས་ཨ་ནི་གྲུབ་པ་དང་ཅིག་སློབ་གྲྭའི་དགེ་རྒན་ཕལ་ཆེར་ང་ཚོ་དགེ་རྒན་600་སྐོར་ལ་ཅིག་ཟབ་སྦྱོང་ཅིག་ཕུལ། འདི་ཚོའི་ནང་ནས་ཨ་ནི་100་ལྷག་གིས་ཨ་ནི་ཅིག་ཁོ་རང་ཚོའི་འཛིན་གྲྭ་ནང་ལ་ཕར་སློབ་ཁྲིད་གནང་བྱས། ཨ་ནི་སྔོན་འགྲོའི་ཚོད་ལྟ་དུ་ལྟ་བུ་ལ་ཆ་བཞག་པ་ཡིན་ན། ད་བསླབ་གཞི་འདི་ཨ་ནི་ཅིག་ཕར་ལ་སློབ་ཁྲིད་བྱེད་དུས་ཙམ་པ་དཀའ་ངལ་འཕྲད་ཀྱི་འདུག་མི་འདུག་སློབ་ཁྲིད་བྱེད་ཡོང་དུས་ཙམ་པ་དགེ་རྒན་ཁོ་རང་ཚོ་ལ་ཕན་ཐོགས་ག་རེ་ཡོང་གི་ཡོད་མེད། ཨ་ནི་ཅིག་སློབ་ཁྲིད་ཐོག་ནས་དོ་སྣང་ག་འདྲས་ཡོང་གི་ཡོད་མེད། སློབ་ཕྲུག་གིས་དོ་སྣང་བྱེད་པའི་ཐོག་ནས་ཨ་ནི་ཅིག་སློབ་ཕྲུག་ལ་ཕན་ཐོགས་ཡོང་གི་ཡོད་མེད། སྤྱིར་བཏང་སློབ་གྲྭའི་ཅིག་ཁོར་ཡུག་རང་ལ་ཕན་ཐོགས་ཡོང་གི་ཡོད་མེད། ད་དེ་ཚོ་བྱས་བྱས་ཨ་ལས་ད་ལྟའི་ཅིག་སྔོན་འགྲོའི་ཚོད་ལྟ་ཕལ་ཆེར་དགེ་རྒན་100་ལྷག་གིས་ཅིག་མཉམ་ཞུགས་བྱས་བྱས་འདུག་ཨ་རི་རེད། ད་ག་ནང་བཞིན་འཇར་མ་ནི། ད་རྒྱལ་ཁབ་གཉིས་ལ་འདུག་བྱས་ཡོད་རེད་ལ། ད་དེ་ཚོ་ལ་ཆ་བཞག་པ་ཡིན་ན་ཅིག་གྲུབ་འབྲས་ཧ་ལས་པའི་ཡག་པོ་དང་ང་ཚོ་ཅིག་ཞེ་དྲག་གི་ཅིག་སེམས་ཤུགས་འཕར་ཡག་གི་འདུག་གནས་ཚུལ་ ཆགས་སོང་། དགེ་བཤེས་ལགས་དེ་དགེ་བཤེས་ལགས་ད་ལྟ་གྲུབ་འབྲས་གསུང་དུས་ཙམ་པ་གྲུབ་འབྲས་ད་ལྟ་དགེ་བཤེས་ལགས་ཐུགས་སྤྲོ་པོ་ཞེ་པོ་ཡོང་ཡག་གི་གྲུབ་འབྲས་གསུང་དུས་ཙམ་པ་ག་རེ་བྱུང་ཡོད་རེད། མ་འདྲ་བའི་ཅིག་ལགས་རེད་ལགས། ཁྱད་ཆོས་ཆེ་ཤོས་ཅིག་ག་རེ་བྱུང་ཡོད་ན། ད་ཁྱད་ཆོས་ཆེ་ཤོས་དེ་གཅིག་དེ་དཔེར་ན་ད་ལྟ་དེ་ང་ཚོས་ད་དུས་རྒྱུན་ནས་ཅིག་ད་ལྟ་སྤྱི་ཚོགས་དང་སེམས་མྱོང་གི་ད་ང་ཚོའི་རིག་རྩལ་སྤེལ་ཡག་གི་སློབ་གཞི་ཅིག་ཡོད་རེད་བ། ད་རྩ་བའི་མང་པོ་ཡོད། ད་དེ་social emotional learning བྱས་བྱས། ད་དེ་ཚོའི་ཐོག་ནས་ཅིག་བསླབ་གཞི་བཟོས་བྱས་དགེ་རྒན་གྱིས་སློབ་ཁྲིད་བྱེད་དུས་ཙམ་པ་ཨ་ལེ་དང་པོ་ཨ་ལེ་དགེ་རྒན་གྱིས་ཏག་ཏག་ཅིག་འཛག་མ་ཚུགས། ཨ་ནི་དེ་དགེ་རྒན་གྱིས་ཕར་སློབ་ཁྲིད་བྱས་ཡོང་དུས་ཙམ་པ་དཀའ་ངལ་མང་པོ་ཅིག་འཕྲད་ཡོང་བ་རེད། དེ་ཡིན་དུས་ང་ཚོས་དེ་བསླབ་གཞི་བཟོ་ཡ་དེ་ད་ཅིག་མང་པོ་ཅིག་དང་ཅིག་གོ་བསྡུར་བྱས། ཅིག་མཉམ་ཞུགས་བྱས་བྱས་བཟོས་ཡོད་དུས་ཙམ་པ་ཚད་གནས་ཞུས་བྱས་དཔེ་མ་སྲིད་ཞིབ་ཚགས་པོ་ཡིན་དུས་ཙམ་པ་དགེ་རྒན་ཚོའི་ཐོག་ནས་ཆ་བཞག་པ་ཡིན་ན་ཨ་ལས་ཁོ་རང་ཚོས་ཀྱི་ཅིག་ལེ་ཚན་རེ་རེ་ད་ལྟ་གང་བྱས་ཏེ་སློབ་ཚན་གཅིག་གྲ་སྒྲིག་བྱས་པ་ལ་སྐར་མ་30་ནས་50། འོ་དེ་མ་གཏོགས་དུས་ཚོད་བཏང་དགོས་བྱུང་མ་སོང་ཟེར། ད་དེ་ཞེ་དྲག་གི་ཅིག་ཡག་པོ་རེད་བསམ་གྱི་ཡོད་རེད་ལ། བེད་སྤྱོད་བྱེད་བདེ་པོ་བྱེད་བཟོས་གནང་ཡོད་རེད། ད་དེ་དཔེ་བེད་སྤྱོད་བྱེད་བདེ་པོ་བྱེད། ད་ག་ནང་བཞིན་བེད་སྤྱོད་བྱེད་ཡོང་དུས་ཙམ་པ་དཔེར་ན་སློབ་ཕྲུག་ཚོའི་ཐོག་ནས་དོ་སྣང་བྱེད་ཡ། ད་དགེ་རྒན་གྱི་ཐོག་ནས་དཔེ་བརྒྱ་ཆ་90་གོ་གྲངས་གཅིག་གིས་དཔེར་ན་ཨ་རི་ལ་ཆ་བཞག་པ་ཡིན་ན་བརྒྱ་ཆ་90་གོ་གྲངས་གཅིག་གིས་ད་སློབ་ཚན་དེ་ཁོང་ཚོའི་སློབ་གྲྭ་ལ་མུ་མཐུད་ནས་ཁྲིད་འདོད་འདུག་དགེ་རྒན་ཁོ་རང་ཚོ་ལ་ཕན་ཐོགས་འདུག་ཨ་ལས་སློབ་གྲྭའི་ཁོར་ཡུག་ཁོ་རང་འཛིན་གྲྭའི་ཁོར་ཡུག་ཁོ་རང་ལ་འགྱུར་བ་འགྲོ་གི་འདུག་ཟེར་བྱས། འཇར་མ་ནི་ལ་ཆ་བཞག་པ་ཡིན་ན་བརྒྱ་ཆ་100་ད་དགེ་རྒན་ཕལ་ཆེར་30་སོ་གྲངས་གཅིག་གིས་དེ་ལ་ཅིག་ཟབ་སྦྱོང་ལེན་ཨ་ནི་ཅིག་སློབ་ཁྲིད་བྱེད་འགོ་བཙུགས་བྱེད་དུ་བྱས་པ་རེད། ད་སྔོན་འགྲོའི་ཚོད་ལྟ་ལྟ་བུ་ལ་ཨོ་དེར་བརྒྱ་ཆ་100་གི་དེ་དཔེ་མ་སྲིད་ཕན་ཐོགས་འདུག་ཨ་ནི་མུ་མཐུད་ནས་ཅིག་སློབ་ཁྲིད་བྱེད་འདོད་ཡོད་ཟེར་བྱེད་འདུག་ དགེ་བཤེས་ལགས་ད་ལྟ་གོང་ལ་གསུངས་པ་ནང་བཞིན་སྤྱིར་བཏང་ཡུ་རོབ་དང་ཨ་མི་རི་ཀའི་ནང་ལོགས་ལ་ཡ་Social Emotional Learning སྤྱི་ཚོགས་དང་ད་ལྟ་སེམས་མྱོང་གི་སྐོར་གྱི་ད་སློབ་ཁྲིད་བྱེད་སྟངས་འདི་འདྲས་ཅིག་ཁོ་སློབ་ཚན་ཅིག་ཡོད་མུས་རེད་དང་། ད་འདི་ནང་ལ་ད་ལྟ་རྣམ་པ་ཚོའི་གསར་པ་འདི་ནང་ལ་C's བྱས་བྱས་E་གཉིས་ཡོད་པ་ནི་E་མཐའ་མ་འདི་Ethical ད་འདི་གཙོ་བོ་གཅིག་འདི་ག་ཚོད་རེད། ད་སྤྱོད་པ་རང་གི་ཉམས་ལེན་བྱེད་ཡག་སྐོར་ཅིག་བཤད་ཀྱི་ཡོད་རེད་བ། ནམ་རྒྱུན་ཡིན་ན་ད་གཅིག་གི་ཚུལ་ཁྲིམས་ཀྱི་སྐོར་ད་ཉམས་ལེན་བྱེད་ཡག་སྐོར་ཅིག་བཤད་ཀྱི་ཡོད་རེད། ཡིན་དུས་ཙམ་པ་འདི་དགོངས་པ་བཞེས་ས་འདི་ག་འདྲ་བཞེས་རེད། ཡང་འདི་འདྲས་ཀྱི་ཐོག་ནས་ཨོ་ད་Ethical ཟེར་ཚིག་དེ་བེད་སྤྱོད་བྱས་ཡོང་དུས་ཙམ་པ་ཨོ་འདི་ཆོས་ལུགས་ཀྱི་ཁོངས་གཏོགས་ལ་འགྲོ་གི་བསམ་བསམ་དང་། ཡང་རིགས་གཅིག་གིས་འདི་འདྲས་བར་སྐབས་ཨ་མི་རི་ཀའི་ཚགས་པར་འདི་འདྲ་ནང་ལ་ཅིག་ཐོན་པའི་སོར་ཅིག་འདི་འདྲས་ཀྱི་སློབ་ཁྲིད་བྱེད་ཡ་དེ་ཨ་ནི་ནང་པའི་ལྟ་གྲུབ་འདི་འདྲས་འཁྱེར་ཡོང་གི་འདུག་སློབ་གྲྭའི་ནང་ལོགས་ལ་ཡ་ནང་པའི་ལྟ་གྲུབ་ཀྱི་ཨ་ནི་དར་སྤེལ་བྱེད་ཡ་འཁྱེར་ཡོང་གི་འདུག་ཟེར་འདི་འདྲས་ཀྱི་དོགས་པ་ཡོང་མ་སྲིད་པ་འདི་འདྲ་མ་རེད། ཡིན་དུས་ཙམ་པ་དགེ་བཤེས་ལགས་རྣམ་པ་ཚོས་ཏན་ཏན་འདི་ཚོའི་ཐོག་ལ་ཡ་ད་གཞི་རིམ་གྱི་དཀའ་ངལ་ཅིག་འདུག་དགོངས་པ་བཞེས་ཡོད་ཀྱི་རེད། ད་ཅིག་འདས་པའི་ལོ་གཅིག་གཉིས་འདི་འདྲས་ཅིག་གི་ནང་ལོགས་ལ་གནས་ཚུལ་འདི་འདྲས་བྱུང་ཡོད་ན་མེད་ན། ལགས་རེད་ལ། ད་སྤྱིར་བཏང་ནས་ད་ལྟ་དེ་Social Emotional Learning ཟེར་ན་རེད། ད་ཅིག་སྤྱི་ཚོགས་དང་ཨ་ནི་ཅིག་སེམས་མྱོང་གི་ཅིག་སློབ་གསོ་བྱེད་པ་རེད་བ། ད་ཤེས་ཡོན་སློབ་གསོ། ད་འདི་ཆ་བཞག་པ་ཡིན་ན་དཔེར་ན་འདས་པའི་ལོ་30་རིང་ལ་ཨ་རི་ལ་ཆ་བཞག་པ་ཡིན་ན་སློབ་གྲྭ་མང་པོ་ཅིག་གི་ནང་ལ་ཨ་ནི་ཅིག་སློབ་ཁྲིད་བྱས་འདུག་བྱུང་བསྡད་ཡོད་པ་ཅིག་རེད། ད་འདི་ཅིག་དེ་ཁོང་ཚོའི་སྒྲོམ་གཞི་ཅིག་ཡོད། ད་སྒྲོམ་གཞི་ནང་ལ་ད་ཅིག་དམིགས་བསལ་གྱི་ཨ་ནི་ཅིག་ད་འཇོན་རྩལ་ཟེར་ན་རེད། ད་ཅིག་དམིགས་བསལ་ཅིག་སོ་སོའི་གི་དོ་སྣང་བྱེད་དགོས་ས་ད་ཁག་ལྔ་ཞིག་ཡོད་རེད། དེ་ད་འདི་གཞི་ལ་བཞག་པའི་བསླབ་གཞི་མང་པོ་ཅིག་བྱུང་བསྡད་ཡོད་རེད་དེ། ཡིན་ན་ད་ལྟ་C learning ཞིག་བརྗོད་ན་རེད། ད་ལྟ་དེ་ཅིག་སྤྱི་ཚོགས་སེམས་མྱོང་བཟང་སྤྱོད་ཀྱི་ད་ཤེས་ཡོན་སློབ་གསོ་ཞིག་ཡོད་རེད་བ། ད་གོང་ས་མཆོག་གི་ཅིག་དགོངས་པ་ཇི་བཞིན་དུ་ཆེད་དུ་བསྒྲིགས་ནས་དུ་བཟོས་བཞག་པ། འོ་འདི་ཆ་བཞག་པ་ཡིན་ན་འདི་ནང་ལོགས་ལ་ད་ག་ཅིག་སྤྱི་ཚོགས་དང་ཨ་ནི་ཅིག་སེམས་མྱོང་ཨ་ནི་ཅིག་སློབ་གསོའི་ཁོངས་ཀྱི་ཅིག་དམིགས་བསལ་གྱི་ད་ག་ཅིག་ལག་ཆ་བཟོ་ན་རེད། ད་ག་ཅིག་དམིགས་བསལ་གྱི་འཇོན་རྩལ་དེ་ཚོ་མེད་པ་འཕར་མ་མང་པོ་ཅིག་སླེབས་བསྡད་ཡོད་རེད་ལ། དཔེར་ན་དཔེ་ཆ་བཞག་པ་ཡིན་ན་attention training། ད་attention training ཟེར་ན་ང་ཚོ་ཡིད་བྱེད། དཔེར་ན་གཙོ་བོ་དེ་ཅིག་ཡིད་བྱེད་ཟེར་ན་ཡང་རེད། ད་ག་ཅིག་གཙོ་བོ་དེ་ཅིག་དྲན་པ་དང་ཤེས་བཞིན་སྐྱོང་ཡ། འོ་འདི་ཅིག་ཐོག་ནས་ད་ཅིག་དྲན་པ་དང་ཤེས་བཞིན་ཅིག་ཡག་པོ་བྱུང་བ་ཡིན་ན་རྒྱུན་དུ་ནས་ཨ་ནི་ཅིག་སྤྱོད་ཚུལ་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་པ། ད་ག་ནང་བཞིན་བྱམས་པ་དང་སྙིང་རྗེ། དཔེར་ན་དེ་Daniel Goleman འབུམ་རམས་པ་Daniel Goleman ཁོ་རང་གིས་གསུང་ཡ་ལ་ད་ཅིག་ད་ལྟའི་ཆ་ལ་ཡོད་པའི་ཨ་ནི་ཅིག་སྤྱི་ཚོགས་དང་སེམས་མྱོང་གི་ཤེས་ཡོན་སློབ་གསོ་དེ་ཚོའི་ནང་ལ་ཨ་ནི་ཅིག་བྱམས་སྙིང་རྗེ་གི་ཅིག་སློབ་ཁྲིད་དེ་ཧ་ལམ་མེད་པ་བཟོ་འདྲ་རེད་ཤག་དེ་ལྟ་དེ་ཡིན་དུས་གོང་ས་མཆོག་གིས་ཨ་ནི་ཅིག་དེ་དགོངས་ཇི་བཞིན་དུ་ཨ་ནི་ང་ཚོས་ད་ཅིག་བསླབ་གཞི་དེ་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དེ་གཙོ་བོ་བྱས་བྱས་ད་ཅིག་དེ་ཨ་ནི་ཅིག་རྒྱུད་ལ་བསྐྲུན་ཡ་དང་ཨ་ནི་ཅིག་གོང་འཕེལ་དུ་སྤེལ་ཡ་གི་ཐབས་ལམ་མང་པོ་ཅིག་འདུག་དེ་ནང་ལ་སླེབས་ཡོང་གི་རེད། ད་ག་ནང་བཞིན་དེ་དང་ཅིག་ཕྱོགས་གཅིག་ནས་ང་ཚོ་དཔེར་ན་མ་ལག་གི་ཐོག་ནས་ད་ཅིག་systems learning ཟེར་ན་རེད། མ་ལག་གི་ཨ་ནི་ཅིག་རིག་རྩལ། འོ་དེ་ད་དེ་ཅིག་དོན་དག་བབས་ས་དེ་རྟེན་འབྲེལ་གྱི་ཐོག་ལ་བབས་ཡོང་གི་རེད། དེ་ག་ད་གནས་ཚུལ་གང་དང་གང་ཡིན་པ་ནི་རྒྱ་ཆེ་ས་ནས་འདུག་ཅིག་བལྟས་བྱས་ཨ་ནི་ཅིག་ད་གདོང་ལེན་བྱེད་ཡ་གི་རྣམ་གཞག་དེ་ད་ཕལ་ཆེར་དཔེ་གསར་པ་ཆགས་བསྡད་ཀྱི་ཡོད་རེད་ལ། ད་དེ་ད་དཔེར་ན་གོང་ས་མཆོག་གིས་ད་དཔེ་ད་ལོ་མང་པོ་ནས་ཨ་ནི་ཅིག་ཤེས་ཡོན་གྱི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་རེད། ད་ག་ནང་བཞིན་ཨ་ནི་ཅིག་ང་ཚོས་རྒྱུན་དུ་ནས་ད་ཅིག་ཉོན་མོངས་གདོང་ལེན་བྱེད་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་དཀའ་ངལ་དང་འདི་ཚོ་འཕྲད་ཡོང་དུས་ཙམ་པ་རྒྱ་ཆེ་ས་ནས་ཨ་ནི་ཅིག་དེ་ལ་ཨ་ནི་ཅིག་ ཞིབ་རྟོག་བྱེད་དགོས་ཡ་གི་གནས་ཚུལ་དུ་མང་པོ་ཅིག་ཏུ་གསུང་གི་ཡོད། བྱས་ཙང་འདི་ཚོ་སླེབས་ཡོང་དུས་ཙམ་པ་ད་དེ་བསླབ་གཞི་དེ་དཔེ་ཕྱུག་པོ་ཅིག་དང་ཨ་ནི་དེ་སྔ་མེད་པ་ཅིག་ཆགས་ཡོང་དུས་དཔེར་ན་འབུམ་རམས་པ་ཌེ་ནེལ་གོལ་མན་གྱིས་གསུང་ཡ་ལ་ད་ཅིག་ཚོགས་སྤྱོད་ཟེར་བ་ལ་ད་དེ་སྤྱི་ཚོགས་དང་སེམས་མྱོང་གི་ཨ་ནི་ཅིག་ཤེས་ཡོན་སློབ་གསོ་རིམ་པ་གཉིས་པ་དུ་ངོས་འཛིན་བྱེད་ཀྱི་ཡོད་ཞེས་བརྗོད་འདུག་གནང་བ། དགེ་བཤེས་ལགས་འདི་གསུངས་དུས་ཙམ་པ་ད་ད་ལྟ་རྣམ་པ་ཚོའི་བསླབ་གཞི་འདི་གས་དེ་ཅིག་སྔོན་འགྲོ་དེ་ནས་ཅིག་གི་འབྲིང་རིམ་སློབ་གྲྭ་ད་འདི་གས་སློབ་གྲྭ་ཆེ་བ་འདི་གས་དེ་གྲུབ་ཚར་དུས་ཙམ་པ་འདིའི་ནང་ད་ལྟ་ད་རྣམ་པ་ཚོས་རེ་བ་གནང་ཡ་གཅིག་དེ་སློབ་གྲྭ་གང་མང་མང་ལ་ཡ་སློབ་གཞི་དེ་ཁྲིད་ཡ་གཏན་འབེབས་གནང་ཡ་ཅིག་འདི་འདྲའི་ཅིག་གི་དགོངས་པ་བཞེས་ཀྱི་ཡོད་ཀྱི་རེད། ད་འདི་ནང་ད་གིན་གོང་ལ་གསུངས་པ་ནང་བཞིན་དགེ་རྒན་འོས་སྦྱོང་གནང་དགོས་ཡ་ད་འདི་འདྲ་མང་པོ་ཡོང་གི་རེད། ཡིན་དུས་ཙམ་པ་ཅིག་གི་སྤྱི་ཟླ་4པའི་ནང་བསླབ་གཞི་འདི་རྣམ་པ་ཚོས་རྒྱལ་སྤྱིའི་ཐོག་ལ་ཡ་ད་མར་དབུ་འབྱེད་གནང་ནས་འདི་ནས་ཅིག་དུས་ཚོད་མགྱོགས་ལོས་ག་ཚོད་ཅིག་གི་ནང་ལོགས་ལ་སློབ་གྲྭ་ག་ཚོད་ཅིག་གི་ནང་ལོགས་ལ་ཡ་འདི་ལས་གཞི་འདི་ལག་བསྟར་གནང་ཐུབ་ཡ་གི་ཐུགས་རེ་གནང་གི་ཡོད་ན། ད་བསླབ་གཞི་དེ་ཕལ་ཆེར་ད་ཨ་ལས་ཐོག་མའི་དམིགས་ཡུལ་དེ་རང་ལ་ཅིག་འཛམ་གླིང་ཡོངས་ལ་ཁྱབ་ཡ་གི་དམིགས་ཡུལ་དུ་བཟུང་བྱས་དུ་བཟོས་པ་རེད། བྱས་ཙང་འདི་ཡིན་དུས་དཔེར་ན་ད་ལྟའི་ཆ་ལ་བསླབ་གཞི་དེ་དཔེར་ན་ཅིག་སྒྲོམ་གཞི་རེད། ད་ག་ནང་བཞིན་ཨ་ནི་གཞི་རིམ་འོག་མ་ད་ང་ཚོ་གཞི་རིམ་འོག་མ་ཟེར་དུས་ཙམ་པ་འཛིན་གྲྭ་དང་པོ་གཉིས་པ་འོ་དེ་ནས་ཅིག་གི་ཆེད་དུ་དམིགས་ནས་བཟོས་བཞག་པའི་བསླབ་གཞི་དེ་སྐད་རིགས་མ་སོང་ན་སྐད་རིགས་12ལ་ད་ལྟ་བསྒྱུར་བཞིན་པ་རེད་ལ། ད་ལྟ་སྤྱི་ཟླ་4པའི་ནང་ལོགས་ལ་ད་དབུ་འབྱེད་སྐབས་ལ་རྒྱལ་སྤྱིའི་ཐོག་ནས་དབུ་འབྱེད་སྐབས་དེ་ལ་ད་སྐད་རིགས་12ནང་ལ་ད་ལྟ་སྒྲོམ་གཞི་དེ་ཕར་བཏོན་ཡོང་གི་རེད། ད་ག་ནང་བཞིན་ཨ་ནི་དེ་གཞི་རིམ་འོག་མ་གི་བསླབ་གཞི་ཆ་བཞག་པ་ཡིན་ན་སྐད་རིགས་དེ་ཅིག་གསུམ་བཞི་ནང་ལ་ཆ་ཚང་བསྒྱུར་བ་བྱས། ད་དེ་མིན་གྱི་ཨ་ནི་སྐད་རིགས་ལྷག་མ་དེ་ཚོའི་ནང་ལོགས་ལ་ལེའུ་གཉིས་གསུམ་ཅིག་ད་གང་ག་ཚོད་ཐུབ་ཐུབ་དེ་བར་དུ་ཨ་ནི་པར་སྐྲུན་བྱེད་ཀྱི་འདུག་བྱེད་པ། ད་ཨ་ལས་ཅིག་བསླབ་གཞི་དེ་ཕར་དངོས་སུ་དངོས་གཞི་ལག་བསྟར་དེ་ད་འཛམ་གླིང་ཡོངས་ལ་འདུག་འགྲོ་དགོས་དུས་ཙམ་པ། དེ་གལ་ཆེ་ཤོས་དེ་དགེ་རྒན་གྱི་འོས་སྦྱོང་དེ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ང་ཚོས་ད་དྲ་རྒྱའི་ཐོག་ནས་ཅིག་ཡང་ཅིག་དཔེར་ན་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་རེད། ད་ག་ནང་བཞིན་དེ་གི་སྤྱི་ཚོགས་དང་སེམས་མྱོང་ཨ་ནི་ཅིག་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོ་གི་ཨ་ནི་ཅིག་བསླབ་གཞི་དེ་ཚོ་རིགས་དེ་ཨ་ནི་ཅིག་དྲ་རྒྱ་རང་གི་ཐོག་ནས་ཨ་ནི་ཅིག་དགེ་རྒན་ཚོ་ལ་ཨ་ནི་སྦྱོང་བརྡར་ཕུལ་ཡ་གི་ཆེད་དུ་བཟོས་བྱས་དེ་དྲ་རྒྱ་དེ་ཨ་ནི་ཅིག་བསླབ་གཞི་དེ་དབུ་འབྱེད་དང་སྟབས་བསྟུན་ནས་ཨ་ནི་ཅིག་དབུ་འབྱེད་ཞུ་ཡ་རེད། བྱས་ཙང་དེ་ཡིན་དུས་ཕལ་ཆེར་ང་ཚོའི་རེ་བ་ལ་ད་ཕལ་ཆེར་ད་ཁོ་འཛམ་གླིང་ནང་ལ་མང་པོ་ཅིག་ལ་སླེབས་ཀྱི་འདུག་བསམ་གྱི་འདུག་ད་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་ད་ལྟ་བཟོས་བཞག་པ་འདི་ཆ་བཞག་ན་དཔེར་ན་ཇོར་ཌན་ཁ་ཆེ་རྒྱལ་ཁབ་ཇོར་ཌན་འདུག་ཟེར། ད་ག་ནང་བཞིན་ཨ་ནི་ཨ་རི་ནང་ལ་ཡིན་པ་བྱས། ད་ག་ནང་བཞིན་ཨ་ནི་ཅིག་བྷ་ར་ཟིལ་རེད། ཨ་ནི་ཆི་ལེ་རེད། ཨ་ནི་རྒྱ་གར་དང་ཨ་ནི་འཇར་མ་ནི་འདི་ཚོའི་ནང་ལོགས་ལ་ད་ལྟ་བར་དུ་འགྲོ་བཞིན་པ་རེད། བྱས་ཙང་དེ་དབུ་འབྱེད་གྲུབ་པ་ད་ང་ཚོས་ཕལ་ཆེར་ཅིག་རེ་བ་དེ་ཕལ་ཆེར་ཅིག་ཐལ་ཆ་ཕལ་ཆེར་འགྲོ་བསྡད་པ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཚོ་གལ་སྲིད་ཅིག་འཛམ་གླིང་རྒྱལ་ཁབ་20་30ལ་ཅིག་ཕལ་ཆེར་ལོ་གཅིག་གི་ནང་ལོགས་ལ་ཧ་ལམ་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་དགེ་བཤེས་ལགས་འདི་གསུང་དུས་ཙམ་པ་ད་མ་ལག་རེ་ཅིག་འགྲོ་སྟངས་རེ་ཅིག་བྱས་པ་ཡིན་ན། བསླབ་གཞི་འདི་བེད་སྤྱོད་བྱེད་ཡ་ལ་ཅིག་ད་ལྟ་ཨེ་མོ་རི་གི་སྒོམ་སྒྲུབ་ཚན་རིག་གི་ཤེས་ཡོན་ལྟེ་གནས་ཁང་འདི་དང་འབྲེལ་བ་གནང་དགོས་ཀྱི་ཡོད་རེད། ག་འདྲ་ཁོ་འགྲོ་སྟངས་ཅིག་ཡོད་ཀྱི་རེད། དཔེར་ན་དྲ་རྒྱའི་ཐོག་ལ་ང་འདིའི་ཐོག་ལ་སློབ་སྦྱོང་བྱེད། ང་ཚོ་སློབ་གྲྭ་འདི་ལ་ཡ་འདི་ཁྲིད་དགོས་ཡོད་ཟེར་ན་འདི་ཁོ་འགྲོ་སྟངས་རེ་ཅིག་ག་འདྲས་བྱེད་དགོས་རེད། ཁོ་མ་འོངས་པ་རྣམ་པ་ཚོས་ཨོ་སློབ་གྲྭ་འདི་དང་འདི་ལ་ཡ་འདི་སྦྱོང་བརྡར་འདི་ཕུལ་ཡོད་བསམ་ས་འདི་འགྲོ་སྟངས་ཅིག་ཡོད་ཀྱི་རེད། སིས་ཊེམ་ཟེར་བ་མ་རེད། ད་ཁོ་མ་ལག་ཅིག་ནང་ལ་ཡ་ཁོ་སྒྲིག་འཛུགས་ཅིག་ངོ་བོ་ལྡན་པའི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། ག་འདྲས་གནང་ཡ་རེད། ད་རེད་ལ། ད་རྩ་བའི་དེ་ཨ་ལས་བསླབ་གཞི་དེ་གོང་ས་མཆོག་གི་དགོངས་པ་དེ་ད་ཅིག་ཏུ་སུ་ལ་ཡིན་པ་ཡིན་ན་ཅིག་དོ་སྣང་བྱེད་མཁན་སུ་ཡིན་པ་ཡིན་ན་དེ་ཅིག་ཏུ་རིན་པ་མེད་པ་བྱས་ནས་དུ་ཅིག་ཕུལ་ཡ་གི་དུ་བྱེད་དགོས་པ་རེད། བྱས་ཙང་འདི་ཡིན་དུས་ཨ་ལས་དྲ་རྒྱ་ཆ་བཞག་ན་དམིགས་བསལ་གྱི་ཐོག་ད་ག་རང་གི་ཅིག་བསླབ་གཞི་དེ་སྦྱོང་བརྡར་ཕུལ་ཡ་གི་ཆེད་དུ་དྲ་རྒྱ་བཟོ་དགོས་རེད། དྲ་རྒྱ་ནང་ལོགས་ལ་ཨ་ནི་གང་ཚེ་དེ་བ་ནས་བཟོས་བཞག་པའི་བསླབ་གཞི་རྩ་འཛིན་འདི་ཚོ་གི་དེ་ཡིག་ཆ་དེ་ཚོ་ཆ་ཚང་ཅིག་སུ་ཡིན་པ་ཡིན་ན་ཅིག་དྲ་རྒྱ་ཐོག་ནས་ལེན་ཆོག་ཆོག་ད་ག་ནང་བཞིན་སྦྱོང་བརྡར་ཆ་བཞག་པ་ཡིན་ན་ཨ་ལས་ཆུ་ཚོད་4-5གི་ད་གང་ཚེ་ཨ་ལས་ཅིག་ཞོ་ཅིག་ཞིབ་ཚགས་པོ་དང་རྒྱ་ཆེན་པོ་མ་བྱུང་བ་ཡིན་ན། ཅིག་སློབ་ཁྲིད་བྱེད་ཡ་གི་ཆེད་དུ་ད་ཁོ་ཅིག་ཆུ་ཚོད་4-5གི་སྦྱོང་བརྡར་དེ་ཁོ་ཚོ་ལ་དུ་ང་ཚོ་དྲ་རྒྱ་ཐོག་ལ་བཟོས་ཤིག་ཐུབ། དེ་སྤྱི་ཟླ་4པ་ནང་ལ་ཁོ་ཆ་ཚང་དེ་ཁོ་ན་དབུ་འབྱེད་བྱེད་ཡ་གི་དུ་དམིགས་ཡུལ་དུ་བཟུང་བསྡད་པ་རེད་ལ། བྱས་ཙང་དེ་ཡིན་དུས། ལགས། གསུང་རོགས་གནང་། གསུང་རོགས་གནང་། དེ་ལ་འདི། ལགས་ལགས་སོ། ད་འདི་བྱས་ཡོང་དུས་ཙམ་པ་དགེ་རྒན་ཚོས་དང་ཨ་ནི་ཅིག་དོ་སྣང་ཡོད་མཁན་འཛམ་གླིང་ལ་ག་བ་ཡིན་པ་ཡིན་ན་དྲ་རྒྱ་འདི་ད་དྲ་རྒྱ་འདི་ང་ཚོས་ད་ཕུལ་དགོས། དྲ་རྒྱ་ཁ་བྱང་འདི་འོ་འདི་ཐོག་ནས་སུ་གི་ཡིན་པ་ཡིན་ན་འདི་ནང་ལ་མཉམ་ཞུགས་མར་འཛུལ་བྱས་ཡིག་ཆ་ལེན་ཡ་རེད། ཨ་ནི་ཅིག་དྲ་རྒྱ་ཐོག་ནས་ཡོད་པའི་ཟབ་སྦྱོང་དང་འདི་ཚོ་ལེན་ཆོག་གི། དགེ་བཤེས་ལགས་ད་ལྟ་ང་གཉིས་བཀའ་མོལ་ཞུ་དུས་ཙམ་པ་ད་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་། ད་འདིའི་གོང་ལ་ཆོས་ལུགས་གྲྭ་ལས་བརྒལ་བའི་ཡ་རབས་སྤྱོད་བཟང་། ད་དགྲ་དམར་ཚིག་འདི་བོད་སྐད་ཀྱི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་དགོངས་པ་འདི་ཏག་ཏག་སླེབས་ཐུབ་ཡ་དོན་དག་ལ་འབད་བརྩོན་མང་པོ་ཞེ་པོ་ཅིག་གནང་སོང་། ད་ཅིག་གི་མཁས་པ་རྣམ་པ་ཚོ་དགོངས་པ་བཞེས་ནས་ཆོས་ལུགས་ལ་མ་བརྟེན་པའི་ལབ་ཡོད་མེད། ཆོས་ལུགས་ལ་གྲྭ་ལས་བརྒལ་བའི་ལབ་ན་འགྲིག་གི་མི་འདུག་ཆོས་ལུགས་གང་ལ་ཡང་མ་བརྟེན་པ་ད་མང་པོ་ཞེ་པོ་ཅིག་བོད་སྐད་ནང་ལ་འདི་དཀའ་ངལ་ཅིག་རེད་ཤག་ག་རེ་བྱས་ནས་འཇིག་རྟེན་ཀུན་ཁྱབ་ཀྱི་ཡ་རབས་སྤྱོད་བཟང་གསུང་གི་ཡོད་མ་རེད། ལགས་རེད་ལགས། ད་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཙམ་པ་ད་ང་ཚོས་དེ་secular ethics སྐུ་མདུན་ནས་དུས་རྒྱུན་དུ་ནས་དེ་ཐ་སྙད་བེད་སྤྱོད་གནང་ཡ་དེ་secular ethics རྒྱ་གར་གྱི་ཅིག་རེད་པ། ད་ལྟ་རྒྱ་གར་ནང་གི་ཨ་ནི་ཅིག་རྩ་ཁྲིམས་ནང་ལ་ཡོད་པའི་ཅིག་secular ཟེར་ན་རེད། ཆོས་ལུགས་ལ་མ་བརྟེན་པ་འོ་དེ་ཅིག་ལ་ཆ་འདི་ཐོག་ནས་ད་secular ཟེར་དུས་པ་དེ་ཆོས་ལུགས་ཁས་ལེན་མི་ལེན་ཚང་མ་ལ་ཉེར་མཁོ་ཡོད་པའི་ད་ང་ཚོ་ཅིག་ཤེས་ཡོན་གྱི་དེ་ཆགས་བསྡད་ཡོད་རེད། བྱས་ཙང་ལས་རིམ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་དེ་འཇིག་རྟེན་ཀུན་ཁྱབ་ཞུས་ན་ཡང་འགྲིག་གི་རེད། ད་ཡང་ཅིག་ད་ལྟ་དཔེར་ན་སྤྱི་ཚོགས་རེད། ཨ་ནི་སེམས་མྱོང་ཨ་ནི་ཅིག་བཟང་སྤྱོད་ཤེས་ཡོན་སློབ་གསོ་འདི་བྱས་པ་ཡིན་ན་མ་འགྲིག་པ་མེད་དེ་ཁེ། ད་དེ་ཅིག་འཇིག་རྟེན་ཀུན་ཁྱབ་ཟེར་ཡ་དེ་ལ་ཡང་ཅིག་ཁོ་རང་ལ་ཡང་དཀའ་ངལ་ཅིག་སླེབས་ཡོད་ས་རེད། ལགས་ལགས། དེ་ལྟར་ཅིག་གཅིག་གི་ཐོག་ནས་ཡོངས་རྫོགས་ད་གང་ཅི་ག་བ་ཡིན་ན་སྤྱི་ཚོགས་ག་བ་ཡིན་ན་ཏག་ཏག་འགྲོ་བསྡད་དེ་ཕལ་ཆེར་ཡོང་ཐུབ་ཀྱི་ཡོད་ས། དེ་ནས་ད་བོད་པའི་དེ་གའི་དགེ་བཤེས་ལགས་གསུངས་པ་རེད། འདིའི་ནང་གི་དམིགས་ཡུལ་གཙོ་བོ་དེ་ད་SEE་learning ཟེར་ཡ་དེ་ལ་སྤྱི་ཚོགས་དང་སེམས་མྱོང་དང་དེ་ནས་ཨ་ནི་ད་ཉམས་ལེན་གྱི་སྐོར་ཅིག་བཤད་ཀྱི་ཡོད་རེད། ཡ་རབས་སྤྱོད་བཟང་གི་ཉམས་ལེན་སྐོར་ཅིག་བཤད་ཀྱི་ཡོད་དུས་ཙམ་པ་ད་འདིའི་ནང་ལོགས་ལ་དྲན་པ་ཤེས་བཞིན་ལ་སོགས་པ་དང་བྱམས་སྙིང་རྗེ་ཉམས་ལེན་ལ་སོགས་པ་ད་མདོར་ན་འདི་གའི་དེ་མང་ཆེ་ཅིག་སྤྱོད་འཇུག་ནང་ལ་གསུངས་པ་དང་ད་གང་ལྟར་བློ་སྦྱོང་ནང་ལ་གསུངས་པའི་རིགས། ནང་པའི་ཆོས་ནང་བློ་སྦྱོང་ནང་ལ་གསུངས་པའི་རིགས་འདི་གའི་དེ་གང་ལྟར་ཕར་ཆོས་ལུགས་ལ་མ་ཅིག་ཆོས་ཁས་མ་ལེན་མཁན་ཅིག་ཡིན་ནའི་ཉམས་ལེན་བྱེད་ཐུབ་ཡ་གི་རྣམ་པ་ཅིག་ལ་ཕར་ཁ་བསྒྱུར་བྱེད་འདུག་ཟེར། ཡིན་དུས་བོད་པའི་སྤྱི་ཚོགས་ནང་ལོགས་ལ་དགེ་བཤེས་ལགས་འདི་གའི་དེ་ནང་ཆོས་ལྷག་པར་དུ་དཔལ་ནཱ་ལེནྡྲའི་ཨ་ནི་ཅིག་རིག་གཞུང་གཞི་ལ་བཞག་པའི་ཐོག་ནས་ཨ་ནི་དཔལ་ནཱ་ལེནྡྲའི་མཁས་པ་དེ་ཚོས་དག་ཐེར་གནང་བྱས་མཛད་པའི་ཅིག་ཉམས་ལེན་རེད། འདི་ཚོ་ཨ་ནི་སྤྱི་ཚོགས་ནང་ལ་ཁྱབ་སྤེལ་བྱས་ན་ཕན་ཐོགས་འདི་ཡོད་རེད་ཟེར་བྱས་མ་གསུངས་པ་བྱས། ད་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་དེ་ད་བོད་པའི་སློབ་གྲྭ་ཚང་མ་ལ་ཁྲིད་ཀྱི་རེད་ཅེས་ཟེར་ཙམ་པ། ཅིག་གི་བོད་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་ད་ལྟ་ཆོས་ལུགས་ལ་ཤུགས་ཆེན་པོ་བརྟེན་བསྡད་པ་འདི་ལ་ཉམས་ཉེས་བཏང་ཡ་ཉེན་ཁ་ཡོད་མ་རེད། འདི་ཕལ་ཆེར་ད་ལྟ་དེ་སྐལ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་འདི་ཐོག་ལ་ཅིག་ཐུགས་རེ་གནང་མཁན་དེ་ནི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ན་གོང་ས་མཆོག་གི་དགོངས་པ་ཇི་བཞིན་བྱས་པ་ཡིན་ན་དེ་ཆོས་ལུགས་དང་འགལ་ཟླ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད་བསམ་གྱི་འདུག་དཔེར་ན་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལ་ཅིག་ནང་ཆོས་ཀྱི་གཞི་རྟེན་མ་སོང་ན་ཞེ་ཅིག་ཚགས་ཚུད་པོ་དང་གཏིང་ཟབ་པོ་ཡོད་པ་བྱས། ད་ལྟ་ད་ལྟའི་ཅིག་བསླབ་གཞི་དེ་ཚོས་ཀྱི་དཔེར་ན་ང་ཚོས་ད་དཔེར་ན་ནང་ཆོས་ནང་ལ་ཆ་བཞག་ན་འཇིག་རྟེན་མི་ཆོས་ཟེར་ཞིག་ཡོད་རེད་བ་ལ། ད་ཅིག་སྐྱེ་བ་སྔ་ཕྱི་དང་ནི་ཅིག་དེ་ནས་ཀྱི་མེད་པ་ཅིག་ད་ཚེ་འདི་ལ་ཅིག་མི་བཟང་པོ་གཙོ་བོ་ཅིག་མི་བཟང་པོ་དང་ཡ་རབས་སྤྱོད་བཟང་གི་བྱས་ཏེ་ཅིག་ཡིན་གཅིག་མིན་གཅིག་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་ནས་ཀྱི་ཅིག་རྣམ་གཞག་དེ་ར་བ་དེ་ནང་ལ་མ་ཞུགས་པའི་མ་ཅིག་བཞག་མ་དགོས་པ་བྱས། སྤྱིར་བཏང་ནས་ཨ་ནི་ཅིག་སེམས་རྒྱུད་བཟང་དུ་བཏང་ཡ་དེ་ཡོང་སྲིད་ཀྱི་ཡོད་ས་རེད། བྱས་ཙང་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་གི་བསླབ་གཞི་ད་དེ་ག་ཅིག་བརྗོད་གཞི་དེ་ཚོ་དེ་ནང་ཆོས་ཐོག་ནས་དེ་ཡིན་དང་ཡིན། ཚན་རིག་ཐོག་ནས་ཡིན་པ་ཡིན་ན་ཡང་དེ་ལ་ཅིག་རྒྱབ་རྟེན་ཡོད་པ་འདི་ཡིན་དུས་ནང་པའི་ཅིག་འདི་ལ་ཅིག་ཐུགས་ཁྲལ་གནང་དགོས་ཆགས་ཀྱི་ཡོད་ཀྱི་མ་རེད་ས། ད་གང་ཟེར་ན་ནང་ཆོས་ཐོག་ལ་དམིགས་བསལ་གྱི་ཅིག་མཐོང་ཆེ་རུ་འགྲོ་ཡ་དང་ཅིག་དཔེར་ན་ནང་ཆོས་ཡིད་ཆེས་ཡོད་མཁན་ཡིན་ན་འདི་ལས་ཀྱང་ཅིག་ནང་ཆོས་ལ་ཅིག་ཡིད་ཆེས་ཟབ་ཏུ་འགྲོ་ཡ་ལོས་ཆགས་ཀྱི་རེད་བསམ་གྱི་འདུག་ལགས་ངས། ལགས་ལགས་སོ། ད་འདི་ནང་ཆོས་ལ་ཡིད་ཆེས་དེ་ཙམ་མེད་པ་ནང་ཆོས་ལ་མོས་པོ་ཡོད་མཁན་འདི་ཚོའི་བསམ་བློའི་ནང་ལ་ག་རེ་ཆགས་ཡོད་མེད། ད་འདི་ཚོ་གཅིག་བྱས་ན་ད་འདི་གས་འདི་བགྲོ་གླེང་ཆེན་པོ་ཡིན་གྱི་རེད། དགེ་བཤེས་ལགས་ད་དེ་རིང་གླེང་མོལ་ཞུ་མཚམས་འདི་ད་ག་བཞག་གི་ཡིན། དུས་ཚོད་ད་ག་རྫོགས་སོང་། ཨ་ནི་Skype་དྲ་ལམ་ཐོག་ལ་ཡ་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དང་ལྷག་པར་དུ་སློབ་གྲྭ་ཆེན་མོ་འདིའི་ནང་གི་ཨ་ནི་སྒོམ་སྒྲུབ་ཚན་རིག་གི་ཤེས་ཡོན་ལྟེ་གནས་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་ནེ་གི་བློ་བཟང་བསྟན་འཛིན་ལགས་ཡིན། དགེ་བཤེས་ལགས་ང་ཚོ་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ།